ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2152བོད་ཟླ་དང་པོའི་ཚེས་པ་14དང་། ཕྱི་ལོ་2025སྤྱི་ཟླ་3པའི་ཚེས་13། དེ་ག་རྒྱལ་ས་ཝ་ཤིང་ཊོན་དུ་གཟའ་ཕུར་བུའི་ཕྱི་དྲོའི་ཆུ་ཚོད་9པ་དང་། བོད་ནང་གཟའ་པ་སངས་ཀྱི་སྔ་དྲོའི་ཆུ་ཚོད་9པའི་ལས་རིམ་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། ང་པ་སངས་སྐྱིད་ཡིན། ད་རིང་གི་ལས་རིམ་ནང་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པའི་ལྷན་ཚོགས་ལ་ཕེབས་ཡོད་པའི་སྐོར་དང་། ཨ་མི་རི་ཀས་ཡུ་ཁུན་དང་ཨུ་རུ་སུའི་དམག་འཁྲུག་མཇུག་སྒྲིལ་རྒྱུའི་ཆེད་དུ་ཕྱོགས་གཉིས་ཀར་གནོན་ཤུགས་གནང་བཞིན་པའི་སྐོར་དང་། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་12པ་དེ་ཚོགས་ཡོད་པའི་སྐོར་སོགས་སྙན་སྒྲོན་ཞུ་རྒྱུ་ཡོད། ཐོག་མར་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ནས་ཕོ་བྲང་དཀར་པོར་ནུབ་ཆིངས་རྒྱ་མཚོའི་ཆིངས་མཐུན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་མཱག་རུ་ཊ་དང་མཇལ་འཕྲད་ཞིག་གནང་ཡོད་པ་དང་། མཇལ་འཕྲད་དེ་ནི་སྲིད་འཛིན་ཊམ་ནས་ནུབ་ཆིངས་སྒྲིག་འཛུགས་དང་མཉམ་འབྲེལ་རྒྱུན་མཐུད་མིན་གྱི་གཏམ་བཤད་ལ་ཡུ་རོབ་ཀྱི་རྒྱལ་ཁབ་ཚོས་བློ་འཚབ་གནང་བཞིན་པའི་སྐབས་ཤིག་ཡིན་པ་དང་། མཇལ་འཕྲད་དེའི་སྐབས་སུ་ནུབ་ཆིངས་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་རུ་ཊ་ཡིས། སྲིད་འཛིན་ཊམ་ནས་ཡུ་རོབ་ཀྱི་ཚོགས་ཁོངས་རྒྱལ་ཁབ་ཚོས་བདེ་འཇགས་སྲུང་སྐྱོབ་ཆེད་ཀྱི་འགྲོ་གྲོན་སྤར་དགོས་པའི་དགོངས་ཚུལ་གསུངས་པ་དེ་ལ་ང་ཚོས་རྒྱབ་སྐྱོར་ཡོད་ཅེས་དང་། ཟླ་བ་འདིའི་ནང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཁོངས་ཀྱི་རྒྱལ་ཁབ་27ནས་བདེ་འཇགས་སྲུང་སྐྱོབ་ཐད་ཀྱི་འགྲོ་གྲོན་ཡུ་རོབ་ཀྱི་སྒོར་མོ་ཐེར་འབུམ་800སྤྲོད་རྒྱུའི་ཁས་ལེན་བྱུང་ཡོད་པ་སོགས་གསལ་བཤད་གནང་ཡོད་པ་དང་། ཡང་སྲིད་འཛིན་ཊམ་ནས་མཇལ་འཕྲད་དེའི་སྐབས་ལ་ཡུ་རོབ་ཀྱི་རྒྱལ་ཁབ་ཚོས་ནུབ་ཆིངས་སྒྲིག་འཛུགས་ཀྱི་འགྲོ་གྲོན་ཐོག་ལ་འགན་མང་ཙམ་འཁུར་དགོས་ཀྱི་རེད་ཅེས་བསྐྱར་བརྗོད་གནང་ཡོད་པ་རེད། ཁ་ན་ཌ་གི་མངའ་སྡེ་ཁུ་པེག་གི་ཤར་ཨོ་ལོ་མངའ་ཁུལ་གྱི་ནང་དུ། གཟའ་ཕུར་བུའི་ཉིན་མོ་འཛམ་གླིང་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པའི་ལྷན་ཚོགས་དབུ་འཛུགས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་ཕྱི་འབྲེལ་དང་ཚོང་འབྲེལ་ཐོག་གི་སྲིད་བྱུས་ཁག་གིས་ཐེངས་འདིའི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཚོགས་ཆེན་ལ་སྔོན་མ་བཞིན་དུ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་རྒྱུར་དཀའ་ངལ་འཕྲད་སྲིད་པ་སྟེ། ཚོགས་ཆེན་དེའི་དབུ་འཛུགས་མ་གནང་གོང་དུ་སྲིད་འཛིན་ཊམ་ནས་ཡུ་རོབ་ཀྱི་ཆང་གི་རིགས་ལ་སྒོ་ཁྲལ་བརྒྱ་ཆ་200ཙམ་སྤར་སྲིད་པའི་ཉེན་བརྡ་ཞིག་བཏང་ཡོད་པ་སོགས་ཀྱིས་ཨ་རིའི་མནའ་མཐུན་རྒྱལ་ཁབ་གཙོ་བོ་ཡིན་པའི་སྟོབས་ཆེན་རྒྱལ་ཁབ་ཚོ་དང་འབྲེལ་བ་ལ་གནོད་འཚེ་ཡོང་སྲིད་པ་ཡིན་པ་རེད། ཡིན་ན་ཡང་ཐེངས་འདིའི་ཚོགས་ཆེན་གྱི་མགྲོན་བདག་ཁ་ན་ཌ་གི་ཕྱི་སྲིད་བློན་ཆེན་མཆོག་ནས་ཚོགས་ཆེན་གྱི་བརྗོད་གཞི་དང་དམིགས་ཡུལ་གཙོ་བོ་དེ་ནི་ཡུ་ཁུན་ལ་ཨུ་རུ་སུ་གི་བཙན་འཛུལ་གྱི་དམག་དེ་མཚམས་འཇོག་གིས་གཏན་འཇགས་ཀྱི་ཞི་བདེ་ཞིག་ཡོང་ཐབས་ཐད་ལ་གྲོས་མོལ་གནང་རྒྱུ་ཡིན་པ་དང་། སྟོབས་ཆེན་རྒྱལ་ཁབ་ཀྱི་མཐུན་ཚོགས་དེའི་ལོ་50འི་དུས་དྲན་སླེབས་ལ་ཉེ་བའི་སྐབས་དེར་བདེ་འཇགས་སྲུང་སྐྱོབ་ཐད་ཀྱི་མཉམ་འབྲེལ་ཤུགས་ཆེ་རུ་གཏོང་རྒྱུ་སོགས་ལ་གྲོས་མོལ་གཙོ་བོ་གནང་འཆར་ཡོད་པར་འགྲེལ་བརྗོད་གནང་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིན་ཏེ་གིས་གཟའ་ཕུར་བུའི་ཉིན་མོ་རྒྱལ་ཁབ་བདེ་འཇགས་ཐད་ཀྱི་མཐོ་རིམ་དབུ་ཁྲིད་ཚོའི་ཚོགས་ཆེན་ཞིག་སྐོང་ཚོགས་གནང་སྟེ། ཐའེ་ཝན་གྱི་བདེ་འཇགས་ཐད་ལ་རྒྱ་ནག་གི་ཉེན་ཚབས་ལ་ཁ་གཏད་ཤུགས་ཆེ་རུ་གཏོང་རྒྱུའི་སྐོར་ལ་གསུང་བཤད་ཞིག་གནང་ཡོད་པ་རེད། སྲིད་འཛིན་ལའེ་གིས་རྒྱ་ནག་གིས་དུས་དང་རྣམ་པ་ཀུན་ཏུ་དམངས་གཙོ་ཅན་གྱི་ཐའེ་ཝན་ལ་ཤུགས་རྐྱེན་དང་ཐེ་ཇུས་བྱེད་བཞིན་ཡོད་པས། དེར་དོགས་ཟོན་གྱི་ཆེད་དུ་ཐའེ་ཝན་ནས་རྒྱ་ནག་གི་བཙན་འཛུལ་དང་ཐེ་ཇུས། སོ་ཉུལ་གྱི་བྱ་སྤྱོད་སོགས་ལ་ཁ་གཏད་ཤུགས་ཆེ་རུ་གཏོང་རྒྱུ་ཡིན་ཅེས་གསུངས་པ་དང་། ཡང་དེ་ནི་ཁོང་ནས་ལོ་སྔོན་མ་སྤྱི་ཟླ་5པའི་ནང་དུ་སྲིད་འཛིན་གྱི་ཐུགས་འགན་བཞེས་པ་ནས་བཟུང་སྟེ་རྒྱ་ནག་གི་ཉེན་ཁར་གདོང་ལེན་བྱེད་ཐབས་སྐོར་ལ་གསུང་བཤད་ཤུགས་ཆེ་ཤོས་ཤིག་ཡིན་པ་མ་ཟད། བཙན་འཛུལ་ལ་གདོང་ལེན་གྱི་ཆེད་དུ་མཐུན་སྒྲིལ་སྲ་བརྟན་གཏོང་རྒྱུ་ཞེས་ནན་པོའི་ཐོག་ནས་གཏམ་བཤད་གནང་ཡོད་པ་སོགས་གནས་ཚུལ་ཐོན་འདུག་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གསར་འགྱུར་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་ཅིག་དང་དྲ་སྣང་གི་བོད་སོགས་ཀྱི་ལས་རིམ་བཅར་འདྲི་ཞུ་རྒྱུ་ཡོད། ཐོག་མར་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཁག་བར་སྒོ་ཁྲལ་ཐད་ལ་ཛ་དྲག་གི་གནས་སྟངས་ཤིག་བྱུང་བཞིན་པའི་སྐབས་འདིར། ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་གིས་ཁ་ན་ཌ་ནང་འཚོགས་པའི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པའི་ལྷན་ཚོགས་ཐོག་ལ་མཉམ་ཞུགས་གནང་ཡོད་པའི་སྐོར་རྒྱལ་མཚན་ཚེ་རིང་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཀྱི་དབར་སྒོ་ཁྲལ་གྱི་ཐད་ཛ་དྲག་ཅན་གྱི་གནས་སྟངས་བྱུང་བཞིན་པའི་སྐབས་འདིར། འཛམ་གླིང་ནང་གི་བཟོ་ལས་ཡར་ཐོན་ཅན་གྱི་འབྱོར་ལྡན་རྒྱལ་ཁབ་བདུན་ཏེ། G7རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་རྣམས་ཀྱི་ལོ་རེའི་ཚོགས་ཆེན་དེ་བཞིན་འདི་ལོ་ཁ་ན་ཌ་གི་ནང་འཚོགས་ནས། ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ཡིས་ཚོགས་འདུར་མཉམ་ཞུགས་གནང་ཡོད་འདུག་དེ་ཡང་ཁ་ན་ཌའི་ཕྱི་སྲིད་བློན་ཆེན་གྱིས་ཚོགས་འདུ་དབུ་འཛུགས་ཀྱི་གཏམ་བཤད་གནང་སྐབས། Hold the G7 presidency this year. སྒྲིག་འཛུགས་ཀྱིས་མཉམ་ལས་འགོ་འཛུགས་བྱས་ནས་མི་ལོ་50འཁོར་བའི་དུས་དྲན་གྱི་སྐབས་འདིར། འདི་ལོ་སྒྲིག་འཛུགས་ཀྱི་ཚོགས་གཙོ་བྱེད་རིང་དེ་ཁ་ན་ཌ་འཁེལ་ཡོད་པ་དང་། ང་ཚོས་ཚོགས་འདུ་གལ་ཆེན་འདི་འགོ་ཁྲིད་བྱེད་པར་དུས་ཚོད་འདི་ལས་ལྷག་པ་ཞིག་རྙེད་ཐུབ་ཡ་མེད་པ་ཞིག་རེད་ལ། གོ་སྐབས་དམ་འཛིན་གྱིས་ང་ཚོས་སྒྲུབ་དགོས་པའི་ལས་དོན་ཁག་ངེས་པར་དུ་སྒྲུབ་དགོས་པ་ཞིག་ཆགས་ཡོད་རེད། So, I think that here as G7 foreign minister, we ཐེངས་འདིའི་ཚོགས་འདུའི་དམིགས་ཡུལ་གཙོ་བོ་དེ་ནི། བདེ་འཇགས་དང་། བརྟན་ལྷིང་། དེ་བཞིན་ཨུ་རུ་སུ་ཡིས་ཡུ་ཁ་རན་གྱི་ཐོག་ཁྲིམས་འགལ་བཙན་འཛུལ་བྱས་པར་ཡུ་ཁ་རན་གྱིས་གདོང་ལེན་བྱེད་བཞིན་ཡོད་པར་བརྟེན་ནས། ཡུ་ཁ་རན་ལ་རྒྱབ་སྐྱོར་མུ་མཐུད་ནས་ཇི་ལྟར་བྱས་ནས་བྱེད་ཀྱི་ཐད་གྲོས་བསྡུར་བྱ་རྒྱུ་རེད་ལ། ཡུ་ཁ་རན་གྱི་ནང་ཡུན་གནས་ཀྱི་ཞི་བདེ་ཡོད་པ་ཞིག་ང་ཚོས་མཐོང་འདོད་ཆེན་པོ་བྱེད་ཀྱི་ཡོད་པ་དང་། དེ་བཞིན་དཀྱིལ་ཤར་ཡུལ་གྲུ་ནང་དུ་ཡང་ཡུན་གནས་ཀྱི་ཞི་བདེ་ཡོང་བ་ཞིག་ང་ཚོས་རེ་བ་ཆེན་པོ་བྱེད་ཀྱི་ཡོད། དེ་ནི་ས་ཁུལ་ནང་གི་མི་མང་ཡོངས་ཀྱི་དམིགས་ཡུལ་དང་བློ་འདོད་ཞིག་ཆགས་ཡོད་རེད། སྲིད་འཛིན་ཁྲམ་གྱིས་ཕྱི་སྲིད་སྲིད་ཇུས་དང་ཚོང་ལས་སྲིད་ཇུས་ཀྱི་ཐད་མཐུན་ཕྱོགས་རྒྱལ་ཁབ་ཁག་བློ་འཚབ་བྱེད་དགོས་པ་ཞིག་ཏུ་གྱུར་ཡོད་པར་བརྟེན་ནས། ཐེངས་འདིའི་བཟོ་ལས་ཡར་ཐོན་ཅན་གྱི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པའི་ཉིན་གཉིས་རིང་གི་ལོ་རེའི་ཚོགས་འདུ་དེའི་སྐབས། ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡོ་ཡིས་བློ་འཚབ་ཁག་ལ་གསལ་བཤད་གནང་རྒྱུ་ཡིན་འདུག། ཨ་མི་རི་ཀས་ཨུ་རུ་སུ་དང་ཡུཀ་རེན་གྱི་དམག་འཁྲུག་འདི་མཇུག་སྒྲིལ་ཐབས་བྱེད་བཞིན་པའི་སྐབས་འདིར། ཨུ་རུ་སུས་དབང་བཟུང་བྱས་ཟིན་པའི་ས་ཁུལ་ཁག་བློས་གཏོང་རྒྱུར་གྲ་སྒྲིག་མེད་ཅེས་བརྗོད་ཀྱི་ཡོད་པའི་སྐོར། འདི་གའི་གསར་འགོད་པ་ཇེཕ་ཁར་སི་ཊར་གྱིས་གནས་ཚུལ་བཏང་བ་ཞིག་ནོར་བུ་བསམ་འཕེལ་ལགས་སྙན་སྒྲོན་ཞུ་གནང་གི་རེད། ད་རེས་ཉེ་ཆར་གཟའ་འཁོར་འདིའི་ནང་ལ་ཨུ་རུ་སུའི་ཐོག་ལ་ཡུཀ་རེན་གྱི་མི་མེད་འཕུར་གྲུས་གཏོར་རྒོལ་ཤུགས་ཆེ་ཞིག་བྱས་ཏེ། ཉུང་མཐར་ཡང་མི་གསུམ་སྲོག་སྐྱོན་དང་གཞན་17་རྨས་སྐྱོན་བྱུང་བ་འདི་ནི། དམག་འཁྲུག་འདི་འགོ་འཛུགས་བྱས་པ་ནས་བཟུང་ཨུ་རུ་སུའི་ཐོག་ལ་ཡུཀ་རེན་གྱི་གཏོར་རྒོལ་གནོད་ཚབས་ཆེ་ཤོས་དེ་ཡིན་པ་རེད། ཨུ་རུ་སུའི་མི་མང་ཚོས་དམག་འཁྲུག་འདིར་སྣང་མེད་འཇོག་ཐབས་བྱེད་ཀྱི་ཡོད་ཀྱང་། མི་གཞན་མང་པོ་ཞིག་གིས་ཨུ་རུ་སུ་དང་ཨ་མི་རི་ཀའི་དབར་ལ་གྲོས་མོལ་འདི་དག་གིས་ཨུ་རུ་སུ་ཡིས་རྒྱལ་ཁ་ལ་ངོས་འཛིན་བྱེད་པའི་ཞི་བདེ་ཞིག་གང་མྱུར་ཡོང་བའི་རེ་བ་བྱེད་ཀྱི་ཡོད་པ་རེད། གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་པ་ཡིན་ན། ཨུ་རུ་སུའི་དམིགས་ཡུལ་གཙོ་བོ་དེ་ནི་ཨུ་རུ་སུའི་དཔུང་དམག་གིས་བཙན་ཤུགས་ཀྱི་ཐོག་ནས་བདག་བཟུང་བྱས་པའི་ས་མཚམས་གསར་པ་དེ་དག་ལ་རྒྱལ་སྤྱིའི་ངོས་འཛིན་ཐོབ་ཐབས་དེ་ཡིན་པ་རེད། ཨུ་རུ་སུ་དང་ཨ་མི་རི་ཀའི་དབར་ལ་ཕན་ཚུན་གྲོས་མཐུན་ཐག་གཅོད་ཞིག་ཡོང་རྒྱུ་ཡིན་པ་མངོན་གསལ་རེད། ཐག་གཅོད་དེ་ནི་ཨུ་རུ་སུའི་ས་མཚམས་གསར་པ་དེ་དག་དང་ཨུ་རུ་སུ་སྤྱི་མཐུན་དུས་རབས་ཀྱི་རྗེས་སུ་ཡུཀ་རེན་གྱི་ས་མཚམས་དེ་དག་ལ་ཁྲིམས་མཐུན་གྱི་ངོས་འཛིན་བྱེད་པའི་ཞི་བདེའི་གྲོས་མཐུན་ཞིག་ཡོང་དགོས་པ་དེ་རེད། ཨུ་རུ་སུའི་མི་མང་པོ་ཞིག་གིས་དམག་འཁྲུག་འདི་མཇུག་སྒྲིལ་མ་བྱས་པའི་སྔོན་གྱི་ད་ལྟའི་ས་ཁམས་སྲིད་དོན་གྱི་གནས་སྟངས་གསར་པ་འདི་ལ་དགའ་སྟོན་བྱེད་ཀྱི་ཡོད་པ་རེད། Это реальная победа. འདི་ནི་དངོས་འབྲེལ་གྱི་རྒྱལ་ཁ་ཞིག་རེད། དེ་བཞིན་རྒྱལ་ཁ་དེ་མ་ཤོར་བ་བྱེད་དགོས་ཀྱི་རེད། ཨུ་རུ་སུ་ཡིས་མུ་མཐུད་ནས་ཕར་རྒོལ་བྱེད་དགོས་ཀྱི་རེད། གང་ལགས་ཟེར་ན། སུ་ཞིག་གིས་ཨ་མི་རི་ཀའི་དམིགས་ཡུལ་དེ་དག་བཀག་འགོག་བྱས་ཡོད་མ་རེད། ཁོང་ཚོ་ང་ཚོ་ལ་འཇིགས་སྣང་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཁོང་ཚོས་འཛམ་གླིང་གི་རྒྱལ་ཁམས་ཤིག་གི་བསམ་ཚུལ་འདི་དོར་ཡོད་མ་རེད། ཨུ་རུ་སུས་ཡུཀ་རེན་གྱི་ནང་ལ་དམག་འཁྲུག་འདི་ལོ་ངོ་3་ལྷག་ཙམ་སོང་བའི་སྐབས་འདི་ལ། རང་དབང་ཅན་གྱི་གསར་འགྱུར་བརྒྱུད་ལམ་མི་ཌི་ཡ་ཛོ་ན་གིས་ཚོད་དཔག་གནང་དོན་བྱས་ན། དམག་འཁྲུག་འདིའི་ནང་ལ་ཨུ་རུ་སུའི་དམག་མི་95000་ལྷག་ཙམ་ཞིག་སྲོག་སྐྱོན་དང་རྨས་སྐྱོན་བྱུང་ཡོད་པ་རེད། འོན་ཀྱང་དམག་མི་འཆི་རྨས་ཀྱི་གནོད་སྐྱོན་འདི་དག་ལ་ལྟོས་མེད་ཀྱིས་ཨུ་རུ་སུ་ཡིས་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུའི་རྣམ་འགྱུར་ཞིག་སྟོན་གྱི་མེད་པ་རེད། ཉེ་ཆར་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱིས་དམག་འཁྲུག་གི་ནང་ལ་ཚེ་སྲོག་ཤོར་བའི་དམག་མི་རྣམས་ཀྱི་ནང་མི་ཚོ་དང་ཐུག་འཕྲད་ཀྱི་སྐབས་སུ། ང་ཚོས་བློས་གཏོང་བྱེད་རྒྱུའི་འཆར་གཞི་མེད་ཅེས་གསུངས་ཡོད་པ་རེད། ང་ཚོས་བློས་གཏོང་བྱེད་ཀྱི་མ་རེད། ང་ཚོ་ལ་འོས་འཚམ་ཡོད་པའི་འཛམ་གླིང་ཞིག་གི་ནང་ལ་རྒྱུན་རིང་གི་ལོ་རྒྱུས་ཀྱི་ཆགས་ཚུལ་ཞིག་གིས་ང་ཚོའི་རྒྱལ་ཁབ་འདིའི་ཞི་བདེ་འགན་སྲུང་བྱེད་པའི་འཛམ་གླིང་ཞིག་གི་རེ་འདོད་འདི་འགན་སྲུང་བྱེད་དགོས་ཀྱི་རེད། འོན་ཀྱང་བཙན་བྱོལ་དུ་གནས་པའི་སྲིད་འཛིན་པུ་ཏིན་གྱི་ཁ་གཏད་པ་ཚོའི་བསམ་ཚུལ་བྱས་པ་ཡིན་ན། སྲིད་འཛིན་པུ་ཏིན་གྱིས་འགྲིག་ཆགས་བྱེད་སྲིད་ཀྱང་ས་ཁོངས་བདག་བཟུང་གི་དམིགས་ཡུལ་དེ་དག་དོར་རྒྱུ་ཁག་པོ་ཡིན་པ་རེད། དམག་འཁྲུག་གི་རྗེས་སུ་ཡུཀ་རེན་གྱི་བདེ་འཇགས་སྒྲིག་འཛུགས་ཐག་གཅོད་བྱ་རྒྱུ་དང་འབྲེལ་ཡོད་གནད་དོན་འགའ་ཞིག་གི་ཐོག་ལ་འགྲིག་ཆགས་བྱེད་སྲིད་པ་རེད། ཨུ་རུ་སུ་ཡིས་ཡུཀ་རེན་གྱི་བདེ་འཇགས་སྒྲིག་འཛུགས་གཏན་འབེབས་བྱེད་རྒྱུའི་གྲོས་མོལ་ཁག་གི་ནང་ལ་མཉམ་ཞུགས་བྱེད་འདོད་ཡོད་རེད། ད་རེས་ཉེ་ཆར་སའུ་ཏི་ཨ་རི་པི་ཡའི་ནང་ལ་ཨ་མི་རི་ཀ་དང་ཡུཀ་རེན་གྱི་གྲོས་མོལ་སྐུ་ཚབ་ཁག་གིས་གྲོས་མོལ་དེ་དག་མཇུག་སྒྲིལ་བྱས་པའི་རྗེས་སུ། ད་ཆ་ཨུ་རུ་སུ་ཡིས་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་ལྷན་འཛོམས་གནང་རྒྱུར་གྲ་སྒྲིག་ཡོད་ཀྱང་། ད་ལྟའི་ཆ་ལ་དེ་འདྲའི་ལྷན་འཛོམས་ཤིག་ག་དུས་གནང་མིན་དེ་ད་ལྟ་ཁ་གསལ་མེད་པ་རེད། ཡང་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་12་པ་དེ་ཚོགས་ཡོད་པའི་སྐོར། འདི་གའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་གནས་ཚུལ་བཏང་གནང་བ་འདི་གཟིགས་རོགས་གནང་། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་12་པ་དེ། དེ་རིང་ཕྱི་ཟླ་3་པའི་ཚེས་13་ཉིན་གངས་ཅན་སྐྱིད་གཤོངས་བཀའ་ཤག་ཚོགས་ཁང་དུ་འཚོགས་བཞིན་པ་དང་། ད་རེས་ཀྱི་ལྷན་ཚོགས་འདིའི་དབུ་འབྱེད་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཀྱིས། སྐབས་དེར་སྲིད་སྐྱོང་མཆོག་ནས་ཉེ་ལམ་ཨ་རིའི་རོགས་དངུལ་བཀག་སྐྱིལ་དང་འབྲེལ་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་དང་ཨ་རིའི་རོགས་ཚོགས་USAID་ཡི་འགན་འཛིན་ལས་ཚབ་རྣམ་གཉིས་ལ་ཡིག་འབྲེལ་བྱུང་བ་བཞིན། ཉེ་ལམ་བོད་མིའི་རང་དབང་སྒེར་ལངས་ཉིན་མོའི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་ནས་སྲིད་སྐྱོང་མཆོག་གི་མཚན་ཐོག་ཏུ་ཡིག་ལན་ཞིག་གནང་བའི་ནང་། ཨ་རིས་བོད་དོན་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་པ་དང་། རོགས་སྐྱོར་དང་འབྲེལ་བའི་ཐད་ལ་བསྐྱར་ཞིབ་འགྲོ་བཞིན་ཡོད་པ་སོགས་གསུངས་གནང་སོང་ལ། དེ་ལྟར་རག་ཐབས་ལའང་ཨ་རིའི་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། བོད་ཀྱི་ཐེབས་རྩ་སོགས་མཉམ་རུབ་ཀྱིས་ཐབས་ཤེས་གནང་བཞིན་ཡོད་པ་སོགས་གསུངས་གནང་སོང་། ད་དེ་སྟབས་ཡག་ཅིག་ལ་ཨ་ནི་ང་ཚོ་ད་རྒྱུན་ལྡན་ནས་འབྲེལ་བ་ཡོད་བསྡད་པ་དེ་གའི་དེ་ལ་ཕར་ཚུར་འབྲེལ་བ་ཞུས་ནས་བཀའ་ཤག་གི་ཐབས་ཤེས་ཀྱི་འོག་ནས་ ས་ཡ་150་ཅིག་ཁ་སང་ཕྱི་ཟླ་འདི་ལོ་ད་ལོའི་ལོ་ནང་ལོགས་ལ་ཡང་ཐབས་ཤེས་བྱེད་ཐུབ་པ་རེད། ད་འདི་གསུམ་པའི་31་ནང་ལོགས་ལ་ང་ཚོ་སླེབས་ཐུབ་དགོས་ཀྱི་ཡོད་རེད། དེའི་གི་ཨ་ནི་ཕྱི་ཟླ་དང་པོ་ནས་ཕྱིན་ནས་བཞི་པ་བར་དུ་ཟླ་བ་གསུམ་རིང་ག་ལ་ད་ལྟ་ཨ་རིའི་རོགས་དངུལ་ཆད་པ་དང་། ཨ་ནི་དེ་དང་འབྲེལ་བའི་གི་ཡང་འགྲོ་གྲོན་ཡོད་བསྡད་པ་དེ་གའི་དེ་ས་ཡ་120་30་ཆགས་ཀྱི་ཡོད་རེད། དེ་གའི་དེ་ང་ཚོ་སྤྱི་འཐུས་རྒྱུན་ལས་ལ་བཀའ་འཁྲོལ་ཞུས་བྱས། ཨ་ནི་འཕྲལ་སེལ་གྱི་དཀའ་ངལ་འདྲ་བོ་དེ་སེལ་ཐུབ་སོང་། དེ་དང་འབྲེལ་ལྷན་ཚོགས་འདིའི་ཐོག་ཤེས་རིག་བཀའ་བློན་མཆོག་ནས། ད་བར་ཤེས་རིག་ལས་ཁུངས་དང་འབྲེལ་ཡོད་ཁག་གིས་གོ་སྒྲིག་གནང་བའི་ཚོགས་འདུ་དང་ཟབ་སྦྱོང་རིམ་པའི་དགོས་དོན་རྣམས། བསྟི་གནས་སོ་སོའི་སློབ་སྤྱིས་ས་གནས་ས་ཐོག་ཏུ་ལག་བསྟར་དོན་འཁྱོལ་ཇི་ཡོང་ལ་ཞིབ་འཇུག་དང་། དེ་བཞིན་སློབ་ཁག་སོ་སོའི་ནང་སློབ་ཁྲིད་གནང་སྟངས་སོགས་ལ་རྟོག་ཞིབ་ཀྱིས་ཤེས་ཡོན་སྡེ་ཁག་ཕན་ཚུན་ལེགས་ཆ་སྤེལ་རེས་ཡོང་ཐབས་གནང་རྒྱུ་སོགས་ཀྱི་སྐོར་ལ་གསུངས་གནང་སོང་། ད་བོད་རིགས་ཀྱི་ཕྲུ་གུ་དེ་ཚོ་སློབ་སྦྱོང་སྤྲད་ཡ་དེ་འགན་འཁུར་མཁན་བགོ་བཤའ་བརྒྱབ་བྱས་ཡོད་རེད་མ་གཏོགས། ང་ཚོ་བྱེད་ས་དེ་ད་བོད་པའི་མ་འོངས་པའི་གི་སོན་རྩ་རྒྱལ་བ་རིན་པོ་ཆེ་གི་ད་ག་དུས་ཡིན་ན་བཀའ་སློབ་གནང་བསྡད་ཡ་དེ་ཡག་པོ་བཟོ་ཡ་དེ་ང་ཚོ་གི་འགན་རེད་པ། དགེ་རྒན་དང་དགེ་ཕྲུག་གཉིས་ཀ་གི་བསམ་བློ་བཏང་ནས་བྱེད་དགོས་ཡ་ཅིག་ཕྲུ་གུ་གི་གནས་སྟངས་ག་རེ་དགེ་རྒན་ཤེས་ཐུབ་ཡས། ཨེ་ནི་དགེ་རྒན་དེ་ཚོ་ཡིན་ན་དངོས་གནས་ཕྲུ་གུ་ལ་མཐའ་གཅིག་ཏུ་བརྩེ་སེམས་ཡོད་པ། མཐའ་སྐོར་རི་སྐོར་བྱས་ནས་སློབ་སྦྱོང་བསླབ་ཡས་ཐབས་ཤེས་བྱེད་པ། སོ་སོ་མ་ཤེས་ན་ཤེས་མདོག་མདོག་བྱས་བསྡད་མ་བསྡད་བྱས་ནས་ནང་སྦྱོང་བྱས་བྱེད་ཡོང་གི་མང་པོ་ཞེ་པོ་ཅིག་སོ་སོ་ཡར་རྒྱས་འགྲོ་རོགས་ཞེ་པོ་ཅིག་བྱས་ཡོད་རེད། ད་དེ་ང་ཚོ་ག་འདྲས་ཐུབ་ཀྱི་ཡོད་ན་བསམ་ང་དོགས་པ་ཞེ་པོ་ཡོད། གང་ཟེར་དགེ་རྒན་མང་ཆེ་ད་དགེ་རྒན་ཟེར་དུས་ཧ་ལམ་ཅིག་མཐར་ཐོན་པའི་བཟོ་འདྲ་ཅིག་ང་ཚོ་ནང་ཆོས་ནང་ལ་ཡིན་ན་སངས་མ་རྒྱས་བར་དུ་སློབ་སྦྱོང་ཚར་ཡས་ཡོད་མ་རེད་ཟེར་གྱི་ཡོད་རེད། དེ་ཚར་ཡས་ཟེར་མཁན་ཡོད་མ་རེད་པ། བྱས་ཙང་ངས་དོན་དག་ག་རེ་ལབ་དགོས་ཟེར་ན། དགེ་རྒན་ཡིན་ན་རེད། འགོ་ཁྲིད་ཡིན་ན་རེད། ང་ཚོ་བོད་པའི་སྤྱི་ཚོགས་ཡོངས་རྫོགས་ལ་ཤེས་ཡོན་ལ་དོ་སྣང་ཡོད་མཁན་གྱི་མི་རིགས་ཅིག་བཟོ་དགོས་འདུག་བ། གཞན་ཡང་ད་རེས་ཀྱི་ལྷན་ཚོགས་འདི་བཞིན་དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་ཚོགས་གནང་བཞིན་ཡོད་ཅིང་། ད་རེས་ཀྱི་ལྷན་ཚོགས་འདིའི་ཐོག་གཞི་རིམ་སློབ་གྲྭའི་འཛིན་རིམ་བཞི་པ་ནས་བརྒྱད་པ་བར་གྱི་ཀམ་པུ་ཊར་སློབ་ཚན་གྱི་བསླབ་གཞི་རྩ་འཛིན་གཏན་འབེབས་གནང་རྒྱུ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་རྩ་མེད་གཏོང་བར་སྲིད་བྱུས་འདྲ་མིན་ལག་བསྟར་བྱེད་བཞིན་ཡོད་པ་དང་། རང་དབང་ལུང་པའི་ནང་བོད་མི་སྤྱི་སྒེར་ཡོངས་ནས་གྲུབ་འབྲས་གང་མྱུར་ཐོན་པའི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་དང་འབྲེལ་བའི་ལས་འཆར་གང་དང་གང་སྤེལ་དགོས་པའི་སྐོར་སོགས་གྲོས་གཞི་དགུའི་ཐོག་ལ་བཀའ་བསྡུར་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཉེ་ཆར་གྷ་ཛ་ནས་ཨི་སི་རལ་གྱི་མིའི་གཏའ་མར་གློད་གྲོལ་ཐོབ་པ་ཚོས། འདས་པའི་ལོ་གཅིག་དང་ཟླ་བ་4་ལྷག་གི་རིང་ཧ་མ་སི་ཀྱི་དྲག་སྤྱོད་ཚོགས་པའི་བཀག་ཉར་འོག་ཏུ་བཀྲེས་ལྟོགས་དང་མནར་གཅོད་ཆེན་པོ་ཕོག་པའི་མྱོང་ཚོར་བཤད་ཀྱི་ཡོད་པ་དང་། གློད་གྲོལ་ཐོབ་མཁན་མང་པོ་ཞིག་གིས་སྲིད་འཛིན་ཊམ་ལ་བརྟེན་ནས་ཁོང་ཚོར་རང་དབང་ཐོབ་སོང་ཅེས་བརྗོད་དེ། སྲིད་འཛིན་ལ་བརྩི་མཐོང་དང་རེ་བ་གནང་བཞིན་ཡོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་སྙན་སྒྲོན་ཞུ་གནང་གི་རེད། ཨི་ལི་ཤ་ར་བི་ནི་གྷ་ཛའི་ས་མཚམས་ཉེ་འཁྲིས་ལ་ཆགས་པའི་ཁི་བུ་ཚ་བེ་རི་ནས་2023་ལོའི་ཕྱི་ཟླ་10་པའི་ཚེས་7་ཉིན་མོར་ཧ་མ་སིས་བཙན་ཁྲིད་བྱས་པ་རེད། ཁོང་གི་གཅེན་པོ་ཡང་མཉམ་དུ་འཛིན་བཟུང་བྱས་འདུག་ཀྱང་། བཀག་ཉར་སྐབས་སུ་གཅེན་པོ་བསད་ཡོད་པ་རེད། ཟླ་བ་གཅིག་གི་སྔོན་ལ་ཁོ་རང་གློད་གྲོལ་ཐོབ་དུས་གཞི་ནས་ཤ་ར་བི་ཡིས་ཁོང་གི་བཟའ་ཟླ་དང་བུ་མོ་གཉིས་ནང་ནས་ཧ་མ་སི་ཀྱིས་བསད་ཚར་བ་ཤེས་ཡོད་པ་རེད། ཉེ་ཆར་ཤ་ར་བི་ཡིས་ཨི་སི་རལ་གྱི་བརྙན་འཕྲིན་ཐོག་ལ། אני זוכר שאני לא מצליח להירדם מהכאבים. ན་ཟུག་ཆེ་དྲགས་ནས་གཉིད་ཁུག་མི་ཐུབ་པའི་དཀའ་ངལ་འཕྲད་པ་ངས་དྲན་གྱི་འདུག་ཐག་པ་ཤ་ནང་ལ་ཟུག་དུས་འགུལ་སྐྱོད་རེ་རེ་གཏོང་དུས་ན་ཟུག་ཨར་མི་བརྟན་པ་བརྒྱབ་ནས་སྐབས་རེ་དྲན་པ་འཐོར་འགྲོ་གི་འདུག་ཆུ་ཚོད་གཉིས་གསུམ་རིང་ལ་དྲན་པ་འཐོར་ནས་ཡར་གསོས་དུས་ཟུག་མུ་མཐུད་ནས་རྒྱག་གི་འདུག་ཅེས་བརྗོད་ཡོད། ཉི་མ་500་རིང་ལ་ཤ་ར་བི་བཀག་ཉར་འོག་ཚུད་པའི་སྐབས་ལ་ས་འོག་ཕུག་ལམ་དུ་བསྡད་དགོས་བྱུང་ཡོད། ཉི་མ་རེ་རེར་ཟས་ཉུང་ཉུང་ལས་ཐོབ་མེད་པར་བརྟེན་རྒྱ་མ་40་ཙམ་ཟགས་ཡོད། ཤ་ར་བི་དང་ཁོང་གི་རོགས་པ་གཉིས་ཀྱི་གཟུགས་པོ་སྐྱོ་བོ་ཆགས་པའི་པར་ཐོན་དུས་ཨི་ཟི་རལ་དམངས་ཁྲོད་ལ་ཧང་སང་པོ་དང་ཁོང་ཁྲོ་སྐྱེས་ཡོད་པ་རེད། לא אכפת לך מהמכות שאתה חוטף. སོ་སོར་ཉེས་རྡུང་ཕོག་ན་ཡང་སྣང་བ་གཏོང་གི་མེད། ཁོང་ཚོས་རྡུང་རྐྱང་བྱས་ནས་ངའི་རྩིབ་མ་བཅག་སོང་། ལྟོགས་ནས་དཀའ་ངལ་འཕྲད་དུས་བག་ལེབ་ཕྱེད་ཀ་རག་རོགས་བྱས་ན་བསམ་སོང་ཅེས་བརྗོད་འདུག་ཧ་མ་སི་ཀྱི་བཀག་ཉར་འོག་ལ་མི་35་བསད་པ་ཚོའི་ཕུང་པོ་དང་ད་དུང་མི་གཏའ་24་གསོན་པོ་ལྷག་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། འབྲེལ་ཡོད་ནང་མི་ཚོས་ཁོང་ཚོ་གསོན་པོར་སྐྱོབ་རྒྱུའི་དུས་ཚོད་རྫོགས་འགྲོ་གི་འདུག་ཅེས་བརྗོད་ཡོད་པ་རེད། Recently, released hostages reported that Alon has been confined. ཉེ་ཆར་མི་གཏའ་གློད་གྲོལ་ཐོབ་པ་ཚོས་ཟེར་ན་ཨ་ལོན་ནི་ས་འོག་ཕུག་ལམ་མི་ཊར་40་བྱས་པ་ནག་ཁུང་ནང་བཅུག་ཡོད་རེད། རྐང་པར་ལྕགས་ཐག་བརྒྱབ་པ་དང་ཉེས་རྡུང་དང་བཀྲེས་ལྟོགས་ཀྱི་དཀའ་ངལ་འཕྲད་དེ་ལུས་པོའི་ལྗིད་ཚད་མང་པོ་ཤོར་ཡོད་རེད། མིག་ཡ་གཅིག་ལ་འབར་རྫས་འཛུལ་ནས་མིག་ཞར་ར་ཆགས་པ་དང་ད་དུང་མིག་གཞན་དེ་ཡང་ཞར་བ་ཆགས་པའི་བློ་འཚབ་ཆེན་པོ་འདུག་ཅེས་བརྗོད་ཡོད་པ་རེད། There is a severe concern that he will lose his sight in the other eye as well. ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཤ་ར་བི་ལ་བརྙན་འཕྲིན་བཅར་འདྲི་ཞུས་པ་མཐོང་བའི་རྗེས་ལ་ཁོང་དང་མི་གཏའ་གློད་གྲོལ་ཐོབ་པ་ཁག་ཅིག་ཕོ་བྲང་དཀར་པོར་མགྲོན་འབོད་གནང་ཡོད་པ་དང་ཧ་མ་སི་ལ་ཐ་ཚིག་ནན་པོ་བསྒྲགས་ཡོད་པ་རེད། ཨ་རི་དང་ཨི་ཟི་རལ་གཉིས་ཀའི་མི་ཁོངས་ཡིན་པ་ཁིད་སི་གེལ་ལྟ་བུ་གློད་གྲོལ་ཐོབ་པ་ཚོས་མི་གཏའ་གཞན་རྣམས་གློད་གྲོལ་ཐོབ་རྒྱུའི་རེ་བ་བྱེད་ས་གཙོ་བོ་ནི་སྲིད་འཛིན་ཊམ་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད། ཁོང་གློད་གྲོལ་ཐོབ་པའི་རྗེས་སུ་སི་གེལ་གྱིས་གཏོར་བཤིག་ཕྱིན་པའི་ཁི་བུ་ཚ་ཁ་ཧྥར་ཨ་ཛ་རུ་ཕྱིན་ནས་སྲིད་འཛིན་ཊམ་ལ་ཐུགས་རྗེ་ཆེ་ཞུས་པའི་བརྙན་འདི་བཏོན་ཡོད་པ་རེད། I wanted to say to you once again how urgent it is to get all of the hostages. གྷ་ཛ་ནས་མི་གཏའ་བཙན་ཉར་བྱས་པ་ཚང་མ་གློད་གྲོལ་ཐོབ་རྒྱུ་ནི་ཛ་དྲག་ཆེན་པོ་ཡིན་པ་ངས་ཁྱེད་ལ་བསྐྱར་དུ་ཞུ་འདོད་བྱུང་། ད་བར་དུ་ཁྱེད་ཀྱིས་ཕྱག་ལས་མང་པོ་གནང་ཡོད། ད་དུང་ཁྱེད་ཀྱིས་མུ་མཐུད་ནས་འབད་བརྩོན་དང་ནུས་པ་བེད་སྤྱོད་བཏང་སྟེ་མི་གཏའ་གློད་གྲོལ་མང་ཙམ་ཡོང་ཐབས་གནང་རོགས་ཞུ་རྒྱུ་ཡིན་ཅེས་བརྗོད་འདུག། Allow more progress in the hostage exchange deals. ཁྲོམ་གྱི་དཀྱིལ་ཤར་མངའ་ཁུལ་གྱི་དམིགས་བསལ་སྐུ་ཚབ་སི་ཊིབ་ཝིཊ་ཁོབ་ཀྱིས་ཁོ་ཏར་ནས་ཨི་སི་རལ་དང་ཧ་མ་སི་དབར་ལ་མེ་འཕེན་མཚམས་འཇོག་མུ་མཐུད་དུ་ཡོང་རྒྱུ་དང་གྲོས་མཐུན་བརྟན་པོ་དང་མི་གཏའ་གློད་གྲོལ་མང་ཙམ་ཐོབ་ཆེད་འབད་བརྩོན་གནང་བཞིན་ཡོད་པ་རེད། ཡང་ཟླ་བ་སྔོན་མ་སི་རི་ཡ་གི་མཚོ་འགྲམ་ས་ཁུལ་ཞིག་ཏུ་མི་བརྒྱ་ཕྲག་མང་པོ་དམར་གསོད་ཐེབས་པའི་གནས་ཚུལ་བྱུང་བའི་རྗེས་ལ་ས་གནས་ཡུལ་མི་ཚོས་རྒྱལ་ཁབ་དེ་བཞིན་སྲིད་གཞུང་གསར་པས་སྤྱི་ཚོགས་བརྟན་ལྷིང་ཡོང་ཐབས་དགོས་པའི་རེ་འདུན་འདོན་གྱི་ཡོད་པ་སོགས་ཀྱི་སྐོར་འདི་གའི་གསར་འགོད་པ་ཧེ་ཌར་མུར་ཌོག་གིས་གནས་ཚུལ་བཏང་བ་ཞིག་ཚེ་རིང་དབང་མོ་ལགས་སྙན་སྒྲོན་ཞུ་གནང་གི་རེད། བདུན་ཕྲག་གོང་མའི་རེས་གཟའ་པ་སངས་ཉིན་ལ་སྦ་ས་མ་ན་དང་ཁོང་གི་བུ་གཉིས་ནང་ལ་ཡོད་དུས་དྲག་ཆས་སྤྲས་པའི་མི་འགའ་ཤས་ཁོང་གི་ནང་ལ་ཧམ་འཛུལ་བྱས་ཡོད་པ་རེད། يعني احنا رفضنا انه نطلع من بيتنا. ང་ཚོས་ནང་ནས་ཕྱི་ལོགས་སུ་ཐོན་རྒྱུ་ལ་ཁས་ལེན་བྱས་མེད། དེ་དུས་ངའི་ནང་མི་དང་སྤུན་མཆེད་ཚོ་མཉམ་དུ་ཡོད། ཁོ་ཚོས་ནང་ལ་འཛུལ་ཡོང་ནས་ངའི་སྤུན་ཀྱག་ཅིག་དང་ནང་མི་གཞན་པ་གཉིས་བསད་ཡོད་པ་མ་ཟད། ང་ཚོ་ལ་མགོ་བོ་སྐྱེ་རྒྱུའི་སྡིགས་སྐུལ་བྱས་ནས་རྒྱུ་ནོར་དང་མོ་ཊ་ཚང་མ་བཙན་འཕྲོག་བྱས་སོང་། طحشوا علينا على البيت، وموجودة بالصور وبالدلائل، هددونا بالقتل. བདུན་ཕྲག་གོང་མར་སི་རི་ཡ་ཡི་མཚོ་འགྲམ་ས་ཁུལ་དུ་མི་བརྒྱ་ཕྲག་མང་པོ་དམར་གསོད་ཐེབས་པ་དང་ད་བར་ཤེས་རྟོགས་བྱུང་བའི་གྲངས་འབོར་1400་བརྒལ་བ་རེད། དབྱེ་ཞིབ་པ་ཚོས་མི་མང་སྡེབ་གསོད་བྱས་པ་དེ་ནི་ཡུལ་དེར་སྤྱི་ཟླ་12པའི་ཟླ་མགོ་རུ་འགོ་སྟོད་ལོག་ཟིན་པའི་སྒེར་གཅོད་པ་བྷ་ཤ་ཨ་ས་དེ་གི་གདུག་རྩུབ་ཆེ་བའི་སྲིད་དབང་ལ་དགྲ་ཤ་ལེན་སྟངས་ཤིག་རེད་ཅེས་བརྗོད་འདུག། དེ་ཡང་ཤི་རྨས་ཐེབས་པའི་མི་མང་པོ་ཞིག་ནི་བྷ་ཤ་ཨ་ས་དེ་གི་ཆོས་བརྒྱུད་ཨ་ལ་ཝེ་ཏི་ཆོས་ལུགས་དད་ལྡན་པ་ཡིན་ཡང་ཁོ་ཚོ་ནི་ཨ་ས་དེ་ནང་བཞིན་བརྙས་བཅོས་བཏང་མཁན་ཞིག་ཡིན་མི་སྲིད་པ་རེད། དབྱེ་ཞིབ་པ་ཚོས་དྲག་ཟིང་དེ་དོན་དམ་ལ་དང་ཐོག་བྷ་ཤ་ཨ་ས་དེ་ལ་རྒྱབ་སྐྱོར་བྱེད་མཁན་ཚོས་སློང་བ་ཞིག་ཡིན་པ་དང་། དེ་དུས་ཁོ་ཚོས་ཀྱང་མི་མང་པོ་དམར་གསོད་བྱས་པའི་སྡིག་པ་བསགས་ཡོད་པ་རེད་ཅེས་བརྗོད་འདུག། A lid was, I think, སྤྱི་ཟླ་12པའི་ཚེས་8ཉིན་ལ་ཆུ་ཁོལ་མའི་སྒང་ལ་ཁ་ཆུ་བརྒྱབ་པ་ལྟ་བུ་བྱུང་བ་དེ་ནི་ཧང་སང་དགོས་པ་ཞིག་རེད། དོན་དག་དེ་རྒྱུ་དང་རྐྱེན་མང་པོ་ཞིག་ཡུན་རིང་པོ་ལ་བསགས་ནས་བྱུང་བ་ཞིག་ཡིན་ཙང་ཚོར་བ་དང་བྱ་སྤྱོད་སྡུག་ཅག་མང་པོ་ཞིག་ཐོན་ཡོང་གི་ཡོད་རེད། Sentiments and instincts. ད་ལྟ་ཨ་ལ་ཝེ་ཏི་ཆོས་ལུགས་པ་ཚུད་པའི་གྲངས་ཉུང་ཚོགས་པའི་འགོ་ཁྲིད་ཚོས་གཞུང་ལ་དྲང་བདེན་དགོས་པའི་རེ་འབོད་བྱེད་འགོ་ཚུགས་ཟིན་པ་དང་། གཏོར་རྒོལ་བྱུང་ནས་ད་བར་མི་ཁྲི་ཕྲག་མང་པོ་ཨུ་རུ་སུའི་དབང་འོག་ཏུ་ཡོད་པའི་རྟེན་གཞི་ཞིག་ལ་གབ་ནས་བསྡད་ཡོད་པ་རེད། དེ་ཡང་མོ་སི་ཁོ་དང་དེ་སྔོན་གྱི་ཨ་ས་དེའི་སྲིད་དབང་མཐུན་ཕྱོགས་ཡིན་ཙང་མི་མང་པོ་ཞིག་གིས་ཨུ་རུ་སུ་ནི་ཁོ་ཚོ་ལ་སྲུང་སྐྱོབ་བྱེད་མཁན་ཞིག་ཏུ་མཐོང་གི་ཡོད་པ་རེད། ཡིན་ནའི་དེང་སང་གནས་སྟངས་དེ་ལ་འགྱུར་བ་ཆེན་པོ་འགྲོ་བཞིན་པ་རེད། الوضع الأمني اليوم أفضل من السابق. ས་ཁུལ་དེ་ལ་བདེ་འཇགས་དམག་དཔུང་འབྱོར་བ་དང་དྲག་ཆས་ཚོགས་པ་ཕྱིར་འཐེན་བྱས་ནས་བཟུང་སྟེ་གནས་སྟངས་ཡག་ཏུ་ཕྱིན་ཡོད་པ་རེད། إخراج الفصائل. ཡིན་ནའི་ལིས་ཊར་གྱིས་ད་ལྟ་སི་རི་ཡ་ནང་དུ་མི་ཆོས་ཉམས་ཉེས་ཆེ་རུ་འགྲོ་བཞིན་པའི་ཐོག་ལ་དབུལ་ཕོངས་ཀྱི་རྐྱེན་པས་བདེ་འཇགས་ལ་དཀའ་ངལ་གསར་པ་འཕྲད་བཞིན་ཡོད་པ་བརྗོད་འདུག། I think people forget that. ན་ནིང་ལོའི་སྤྱི་ཟླ་12པའི་ནང་དུ་ཨ་ས་དེའི་སྲིད་དབང་བཟུང་དུས་མི་ཆོས་ཉམས་ཉེས་བྱུང་བ་དེ་ནི་འདས་པའི་མི་ལོ་14་ཙམ་གྱི་རིང་ལ་སི་རི་ཡ་ནང་དུ་ཉམས་ཉེས་ཆེ་ཤོས་དེ་ཡིན་པ་དེ་མི་ཚོས་བརྗེད་ཡོད་སྲིད་པ་རེད། དེའི་རྗེས་ལ་ཨ་ས་དེ་ཕྱིན་ཚར་ཡོད་ན་ཡང་གནས་སྟངས་དེ་ཇེ་སྡུག་འགྲོ་ཡོད་པ་རེད། Continued to worsen since Assad left. ཁོང་གིས་བཤད་དོན་ལྟར་ན་རྒྱལ་སྤྱི་ཡི་དཔལ་འབྱོར་དམ་དྲག་གི་སྲིད་བྱུས་ལྷོད་ཡངས་བཏང་ནས་སི་རི་ཡ་གཞུང་གི་ལས་བྱེད་ལ་ཟླ་ཕོགས་སྤྲད་ནས་མི་ཆོས་དགེ་བའི་རོགས་སྐྱོར་བྱ་རྒྱུ་ལ་རམ་འདེགས་བྱེད་དགོས་པ་དང་དེ་ལྟར་བྱས་ཚེ་རྒྱལ་ཁབ་བརྟན་ལྷིང་ཡོང་ཐུབ་རྒྱུ་རེད་ཅེས་བརྗོད་འདུག། དེ་ཡང་ཕུགས་ཀྱི་ཞི་བདེ་དེ་མཐར་ཐུག་ན་དཔལ་འབྱོར་ཡར་རྒྱས་ལ་བརྟེན་ནས་ཡོང་རྒྱུ་ཡིན་པ་དེ་མ་ན་གིས་ཀྱང་མོས་མཐུན་བྱུང་འདུག། المستقبل لسوريا هو الحل. ཞི་བདེ་ཡི་ཐབས་ལམ་དེ་ནི་སི་རི་ཡ་ཡི་མ་འོངས་པའི་ཆེད་དུ་ཕན་ཐོགས་ཆེ་བ་ཡོད་རེད། ཡིན་ནའི་དེ་མི་མང་གི་དཔལ་འབྱོར་གོང་འཕེལ་དང་མཉམ་དུ་ཡོང་དགོས་པ་ཞིག་རེད། الاقتصادي. སི་རི་ཡ་ཡི་བར་བརྒལ་སྲིད་འཛིན་ཨལ་ཤ་ར་གིས་ཉེ་ལམ་དྲག་སྤྱོད་སྤེལ་མཁན་ཚང་མ་ལ་ཉེས་ཆད་གཅོད་ཀྱིན་པ་དང་། དེའི་ནང་ལ་ཁོང་རང་ཉིད་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་ཡང་དེ་མཚུངས་ཀྱི་ཉེས་ཆད་གཅོད་ངེས་ཡིན་ཞེས་བརྗོད་འདུག།